ཐོག་མར་གསན་གཟིགས་གནང་མཁན་ཚང་མ་ལ་གོང་ས་མཆོག་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་སྐལ་བཟང་ཆོས་སྒྲོན་དང་། ཨ་ནི་ང་རྡོར་གླིང་སམ་བྷོ་ཊ་གཏན་ཉིན་སློབ་གྲྭའི་གི་སློབ་ཁྲིད་ཞུ་ཡོད། ཨ་ནི་ངེད་ཀྱིས་ད་ལྟ་རྡོར་གླིང་སམ་བྷོ་ཊ་གཏན་ཉིན་སློབ་གྲྭའི་གི་ལོ་རྒྱུས་སྙིང་བསྡུས་ཅིག་སྙན་སྒྲོན་ཞུ་ཡ་ཡིན། ཨ་ནི་སློབ་གྲྭ་འདི་ཐོག་མར་ཕྱི་ལོ་1961་ལོར་གསར་འཛུགས་གནང་བ་དང་། འདིའི་སྐབས་སུ་ལ་ཡང་སློབ་ཕྲུག་30་དང་དགེ་རྒན་ཨ་ནི་ལྔ་འདུག་སེ་ནས་བྱུང་ཤག་སློབ་གྲྭའི་ནང་ལ་ཡང་སྔོན་འགྲོ་ནས་འཛིན་རིམ་12་བར་དུ་ལ་ཡང་ཡོད་པ་དང་། ཨ་ནི་སློབ་གྲྭའི་ནང་ལ་ད་ལྟ་འཛིན་རིམ་11་དང་12་ཀྱི་ནང་ལོགས་ལ་ཡང་སྡེ་ཚན་གསུམ་འདུག་སེ་འདུག་ཨ་ནི་སྒྱུ་རྩལ་སྡེ་ཚན། ཚོང་རིག་སྡེ་ཚན། ཨ་ནི་འགྲིམ་འགྲུལ་དང་སྣེ་ལེན་འདུག་གསུམ་བྱས། དེ་ནས་2021་ཕྱི་ཟླ་12་པའི་ཚེས་24་ཉིན་མོ་དེ་ལ་ཡང་ཨ་ནི་དཔལ་ལྡན་ཤེས་རིག་ལས་ཁུངས་དང་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་ནས་ཨ་ནི་སློབ་གྲྭ་འདི་བོད་སློབ་འཛིན་ཚོགས་ནས་འདུག་རྩིས་ལེན་པ་རེད། ཨ་ནི་ད་ཡོད་སློབ་ཕྲུག་222་དང་ཨ་ནི་དགེ་རྒན་ལས་བྱེད་བསྡོམས་པས་42་འདུག་སེ་ཡོད། སློབ་གྲྭའི་ནང་ལོགས་ལ་ཡང་སློབ་ཕྲུག་ཚོ་གི་ཤེས་ཡོན་དང་ཨ་ནི་ཕྱོགས་ཡོངས་ཀྱི་ཡར་རྒྱས་སླད་དུ་བྱེད་སྒོ་མང་པོ་ཞིག་འདུག་སེ་ནས་སྤེལ་དང་སྤེལ་བཞིན་ཡོད་རེད། འདིའི་ནང་ལོགས་ཡང་གཙོ་ཆེ་བ་དེ་བོད་སྐད་གཙང་མ་སྐྱོན་རྒྱུ་དང་། དེ་ནས་རིགས་ལམ་རྩོད་རྒྱུ། དེ་ནས་ང་ཚོ་རོལ་ཆ་སྦྱོང་བརྡར་བྱས། དེ་ནས་རྩེད་རིགས་འདྲ་མི་འདྲ་མང་པོ་ཞིག་འདུག་སེ་ནས་གོ་སྒྲིག་ཞུ་ཡས་དང་། འདིའི་ནང་ལོགས་ལ་ཡང་ད་དུང་སིལ་ཤེས་ཡོན་གྱི་ཨ་ནི་སློབ་སྤེལ་གནང་ཡས་དང་། ཨ་ནི་དམིགས་བསལ་གྱི་ཟླ་བ་གཅིག་ནང་ལོགས་ལ་ཡང་ད་གང་ལྟར་ཁོར་ཡུག་གཙང་བཟོ་བྱས་ཏེ་ད་ཟླ་བ་རྟག་པར་འདུག་སེ་གནང་བསྡད་ཡོད་རེད། ཨ་ནི་འདི་སྒང་ལ་ཡང་ད་ལྟ་དགེ་རྒན་ཚོ་གི་ཨ་ནི་ཆེད་ལས་ཡར་རྒྱས་གོང་འཕེལ་གཏོང་ཡས་ཀྱི་ལས་གཞི་དེ་ཡང་འདུག་སེ་ནས་འགྲོ་བསྡད་ཡོད་རེད། འདི་སློབ་གྲྭའི་གི་ད་ཁང་བཟང་དང་པོ་དེ་རེད། ཨ་ནི་སློབ་གྲྭའི་གི་ཁང་བཟང་དང་པོ་གི་མདུན་ལ་ཡ་སིལ་སྤོལ་ཐང་དེ་ཡོད་ར། ཨ་ནི་སིལ་སྤོལ་ཐང་འདི་ནང་ལོགས་ལ་ཡ་སློབ་ཕྲུག་ཚོ་གི་རྒྱུན་དུ་འཛིན་གྲྭའི་དུས་ཚོད་དང་གུང་སེང་སྐབས་ཨ་ནི་སིལ་སྤོལ་རྩེད་དང་རྩེ་བཞིན་པ་རེད། ཨ་ནི་སློབ་གྲྭའི་གི་དུས་ཚོད་དུ་སིལ་སྤོལ་ཐང་དུ་ཨ་ནི་གཞོན་སྐྱེས་ལྔ་པོ་རིགས་ལམ་སོགས་དེ་གས་རྩོད་ཀྱི་ཡོད་རེད། འདི་རྗེས་ལ་ཁང་བཟང་གི་ཐོག་བརྩེགས་དང་པོའི་གི་ནང་ལ་ཡ་ཨ་ནི་སློབ་གྲྭའི་གི་ཚོགས་ཁང་ཡོད་རེད། སློབ་གྲྭའི་ཚོགས་ཁང་འདི་ནང་ལོགས་ལ་ཡ་སློབ་གྲྭའི་གི་ད་བྱེད་སྒོ་ཆ་ཚང་བྱས། ཨ་ནི་གཞུང་འབྲེལ་གྱི་མཛད་སྒོ་ཆ་ཚང་འདུག་སེ་ནང་ལ་ཡ་ཚོགས་དང་ཚོགས་བཞིན་པ་རེད། སློབ་གྲྭའི་གི་ཚོགས་ཁང་གི་མདུན་ལ་ཡ་རྟེན་ཁང་ཡོད་རེད། སློབ་གྲྭའི་རྟེན་ཁང་འདིའི་ནང་ལ་ཡ་རྟེན་གྱི་གཙོ་བོ་དེ་རྗེ་བཙུན་བྱམས་པ་མགོན་པོའི་གི་རྟེན་གཙོ་བོ་དེ་ཆགས་འགྲོ་གི་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་སློབ་གྲྭའི་གི་ཚོགས་ཁང་གི་འགྲམ་ལ་ཡ་ཨ་ནི་སློབ་གྲྭའི་གི་རྩིས་པ་དང་ལས་དྲུང་ཚོའི་གི་ལས་ཁུངས་ཡོད་རེད། མཉམ་དུ་ལ་ཡ་སློབ་གྲྭའི་སློབ་སྤྱིའི་ལས་ཁུངས་ཡང་འདུག་སེ་ནས་ཡོད་པ་རེད། སློབ་གྲྭའི་ཁང་བཟང་འདིའི་འོག་ཏུ་ཨ་ནི་རྩེད་མོའི་འཛིན་ཁང་ཡང་ཡོད་རེད། རྩེད་མོའི་འཛིན་ཁང་ནང་ལ་ཡང་ཆར་དུས་སྐབས་སུ་ཨ་ནི་ཆར་པ་མང་པོ་རྒྱག་གི་ཡོད་ཙང་། ཨ་ནི་འཛིན་ཁང་འདི་ནང་ལོགས་ལ་ཡང་པིང་པོང་དང་མིག་མང་དང་ཨ་ནི་ཀེ་རམ་བོརޑ། ད་ག་ནང་བཞིན་གྱི་ཨ་ནི་དབུགས་སྦྱོང་བཅས་ཀྱི་ཨ་ནི་རྩེད་མོ་དེ་ཚོ་སྦྱོང་བརྡར་དུ་གནང་གི་ཡོད་རེད། འདི་དང་མཉམ་དུ་ལ་ཡང་འདི་བུའི་ཉལ་ཁང་གཉིས་འདུག་སེ་ཡོད་རེད། བུའི་ཉལ་ཁང་ད་ལྟའི་ཆ་ལ་ཡང་ད་དབྱར་ཁའི་གུང་སེང་ཉི་མ་20་དེ་འཁེལ་ཡོད་ཙང་ང་ཚོ་ཅ་ལག་ཆ་ཚང་ཚུར་བསྡུས་ཡོད་རེད། ཨ་ནི་དེ་ནས་བུ་ཉལ་ཁང་གི་རྩ་ལ་ཡང་ཨ་ནི་སློབ་གྲྭའི་གི་ཚོང་ཁང་དང་ཟ་ཁང་གི་ཨ་ནི་མཐུན་རྐྱེན་ཡང་འདི་ནང་ལ་ཡོད་རེད། ཨ་ནི་སློབ་ཕྲུག་ཚོ་དང་དགེ་རྒན་དང་ལས་བྱེད་ཚོ་གི་ཨ་ནི་ཟས་རིགས་དང་དེབ་ཆས་བཅས་ཉར་ས་འདྲ་བོ་ཆགས་འགྲོ་ཡོད་རེད། ཨ་ནི་སློབ་ཕྲུག་ཚོ་ལ་ཡང་འཐུང་ཆུ་གི་ཆེད་དུ་ཆུ་ཚགས་ཀྱི་མཐུན་རྐྱེན་ཡང་ཡོད་རེད། སློབ་ཕྲུག་ཚོ་ད་ཉི་མའི་སློབ་གྲྭ་དང་ཉལ་ཁང་སྤུ་གུ་ཆ་ཚང་ལོ་དང་ད་ག་ནང་བཞིན་དགེ་རྒན་ལས་བྱེད་ཚོ་ཡང་ཨ་ནི་ཆུ་ཚགས་འདི་ནས་ཨ་ནི་ཆུ་འདུག་སེ་ནས་ལོངས་སུ་སྤྱོད་བཞིན་པ་རེད། འདི་ང་ཚོའི་སློབ་གྲྭའི་གི་ཁང་བཟང་གཉིས་པ་འདི་རེད། སློབ་གྲྭའི་ཁང་བཟང་གཉིས་པའི་གི་ཐོག་བརྩེགས་གཉིས་པ་ལ་ཡ་ཨ་ནི་སློབ་གྲྭའི་གི་འགྲིམ་འགྲུལ་དང་སྣེ་ལེན་སྡེ་ཚན་གྱི་སློབ་སྦྱོང་བྱེད་སའི་གི་འཛིན་ཁང་འདུག་སེ་ནས་ཡོད་རེད། ཨ་ནི་འཛིན་ཁང་འདིའི་ནང་ལོགས་ལ་ཡ་རྒན་ལགས་ཀྱི་ངོས་ནས་ཨ་ནི་སློབ་ཕྲུག་ཚོ་ལ་ཡ་སློབ་ཁྲིད་དང་ཨ་ནི་ འགྲིམ་འགྲུལ་དང་སྣེ་ལེན་སྡེ་ཚན་གྱི་སྦྱོང་བརྡར་འདུག་སེ་ནས་སློབ་ཁྲིད་འདུག་སེ་གནང་བསྡད་ཡོད་རེད། དེ་ནས་ཁང་བཟང་འདི་གི་ཐོག་སོ་དང་པོའི་ནང་ལོགས་ལ་ཡ་ཨ་ནི་སློབ་ཕྲུག་ཚོ་གི་གསོལ་ཚིགས་ཁང་འདུག་སེ་ནས་ཡོད་རེད། ཨ་ནི་ཞོགས་ཀས་ཉིན་གུང་དགོང་དག་ཁོ་རང་ཚོ་གི་ཨ་ནི་གསོལ་ཚིགས་མཆོད་སའི་གི་ཁང་བཟང་དེ་ཆགས་འགྲོ་གི་འདུག་ཁང་བཟང་འདིའི་འོག་ལ་ཡ་ཨ་ནི་སློབ་གྲྭའི་གི་གསོལ་ཐབ་ཁང་འདི་རེད། ཨ་ནི་རྒྱུན་དུ་སློབ་ཕྲུག་ཚོ་ལ་ཡ་ཞལ་ལག་བཅུད་དང་ལྡན་པ་དང་ཨ་ནི་གྲོད་ཁོག་རྒྱགས་རྒྱགས་འདུག་སེ་ནས་ཞལ་ལག་དེ་ཚོ་ཕུལ་བཞིན་པ་རེད། ས་ཆ་འདི་གནམ་གཤིས་གྲང་ས་ང་ཚོ་ཡིན་དུས་ཙམ་པ་ནས་ཨ་ནི་སློབ་ཕྲུག་ཚོ་ལ་ཡ་ཞོགས་ཀས་ནས་བྱས་ནས་དགོང་མོ་བར་དུ་ལ་ཡ་ཨ་ནི་སློབ་ཕྲུག་ཚོ་ལ་ཆུ་ཚ་པོ་མཆོད་ཡས་ཀྱི་མཐུན་རྐྱེན་ཡང་འདུག་སེ་ནས་ཡོད་རེད། ད་སློབ་གྲྭའི་གི་ཁང་བཟང་འདི་གི་ཉེ་འགྲམ་ལ་ཡ་ཨ་ནི་བུ་དང་བུ་མོའི་གི་གསང་སྤྱོད་དང་ཁྲུས་ཁང་བཅས་ཡོད། དེ་རིང་ང་ཚོ་སློབ་གྲྭའི་གི་ནང་ལ་ཡ་ཨ་ནི་སློབ་ཕྲུག་ཆུང་ཆུང་ཚོ་ལ་ཡ་རྩེད་མོ་རྩེ་ས་གི་རྩེད་ར། ཨ་ནི་ང་ཚོ་ཨིན་ཇི་སྐད་ལ་ཡ་འདུག་སེ་ནས་ཅི་ལི་ཌེན་པཱརྐ་ཞུ་གི་རེད། ཨ་ནི་འདི་ཅི་ལི་ཌེན་པཱརྐ་རེད། ཨ་ནི་འདི་ནང་ལོགས་ལ་ཡ་ད་ལྟ་ང་ཚོ་སློབ་ཕྲུག་སྔོན་འགྲོ་ནས་བྱས་ནས་འཛིན་གྲྭ་ལྔ་པ་བར་གྱི་སློབ་ཕྲུག་ཚོ་ཨ་ནི་རྩེད་མོ་འདུག་སེ་ནས་རྩེ་ཆོག་གི་ཡོད་རེད། འདི་བྱས་དེ་ནས་འདི་གི་མདུན་འདི་རང་ལ་ཡ་ཨ་ནི་སློབ་གྲྭའི་གི་རྐང་རྩེད་སྤོ་ལོ་རྩེད་ཐང་འདུག་སེ་ནས་ཡོད་རེད། ཨ་ནི་སློབ་ཕྲུག་ཚོས་ཀྱི་ད་དགའ་མོས་ཆེ་ས་ཆེན་པོ་བྱེད་ས་གི་ཨ་ནི་ང་ཚོ་གི་ད་རྩེད་ཐང་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་སློབ་གྲྭའི་གི་ད་ལོ་འཁོར་རྩེད་མོའི་འདུ་འཛོམས་ཡང་ཨ་ནི་འདི་ལ་ཚགས་ཚུད་པོ་ངང་ལ་ཡ་འདུག་སེ་ནས་རྩེད་ཐང་འདི་ནང་ལ་ཡ་འདུག་སེ་གནང་གི་ཡོད་རེད། རྐང་རྩེད་སྤོ་ལོ་གི་རྩེད་ཐང་གི་མདུན་འདི་རང་ལ་ཡ་ཨ་ནི་ང་ཚོའི་སྔོན་འགྲོ་དང་འཛིན་གྲྭ་དང་པོའི་གི་ད་འཛིན་ཁང་དེ་ཚོ་འདི་ཆགས་འགྲོ་གི་འདུག་ད་འདི་ང་ཚོ་ཁང་པའི་ཁང་བཟང་བཞི་པ་དེ་ཆགས་འགྲོ་གི་འདུག་སློབ་གྲྭའི་གི་ད་ཁང་བཟང་འདི་གི་ཐོག་ས་གཉིས་པའི་ནང་ལོགས་ལ་ཡ་ཨ་ནི་བུ་མོ་ཚོའི་གི་ཉལ་ཁང་གཉིས་ཡོད་རེད། ཨ་ནི་ཉལ་ཁང་ནང་ལོགས་ལ་ཡ་ཉལ་ཁང་དཔེ་མཛོད་དང་བརྙན་འཕྲིན་དང་དྲ་རྒྱ་གི་མཐུན་རྐྱེན་ཆ་ཚང་འདུག་སེ་ཡོད། ཨ་ནི་སློབ་ཕྲུག་ཚོས་ཀྱི་ད་ཞོགས་ཀས་སྔ་པོ་ཨ་ནི་གོང་ས་མཆོག་དང་མི་སྣ་གྲགས་ཅན་བཅས་ཀྱི་བཀའ་སློབ་འདུག་སེ་གསན་གཟིགས་གནང་གི་ཡོད་རེད། ད་ལྟའི་ཆ་ལ་ཡང་གུང་སེང་སྐབས་ཡིན་པས་ཨ་ནི་ཅ་ལག་ཆ་ཚང་བསྡུས་ཡོད་ཙང་ཨ་ནི་དེ་པར་དེ་འདྲ་འདྲ་བྱས་རེད་ཤག་དེ་ནས་ཁང་བཟང་འདི་ཡི་ཐོག་ཚད་དང་པོའི་ནང་ལ་ཡང་འཛིན་རིམ་དྲུག་པ་ནས་10་པ་བར་ལ་ཡང་ཨ་ནི་སློབ་ཕྲུག་ཚོ་གི་སློབ་ཁྲིད་འཛིན་གྲྭ་ཚོགས་ས་དེ་ཆགས་འགྲོ་གི་འདུག་འཛིན་གྲྭ་10་པའི་ནང་ལོགས་ལ་ཡང་ཨ་ནི་དྲ་རྒྱ་གི་མཐུན་རྐྱེན་དང་ཨ་ནི་བརྙན་ཐུང་འཕྲུལ་ཆས་བཅས་ཀྱི་སློབ་ཁྲིད་ཀྱི་ཡོ་བྱད་འདུག་སེ་ནས་ཆ་ཚང་མཐུན་རྐྱེན་ཡོད་ཟེར་ཞུ་ཡ་ཡིན། དེ་ནས་ང་ཚོ་གི་ཁང་བཟང་འདིའི་འོག་ལ་ཡ་ཨ་ནི་ཚན་རིག་བརྟག་དཔྱད་ཁང་བྱས། ཚན་རིག་བརྟག་དཔྱད་ཁང་ནང་ལོགས་ལ་ཡ་ཨ་ནི་ཤེས་རིག་ལས་ཁུངས་དང་ཨ་ནི་རོགས་ཚོགས་ཀྱི་བཀའ་དྲིན་འོག་ལ་ཡ་ཨ་ནི་མཐུན་རྐྱེན་ཆ་ཚང་འདུག་སེ་ཡོད། དེ་ནས་འདིའི་འོག་ལ་ཡ་ཟློས་གར་གྱི་འཛིན་ཁང་དང་ཨ་ནི་ཟློས་གར་འཛིན་ཁང་ནང་ལོགས་ལ་ཡ་ཨ་ནི་རོལ་ཆ་ཨ་ནི་སྤུ་གུ་ཚོ་ལ་ཡ་འདུག་སེ་སློབ་ཁྲིད་གནང་གི་ཡོད་རེད། དེ་ནས་འདིའི་ཕར་ཕྱོགས་དེ་ལ་ཡ་སློབ་གྲྭའི་གི་སྨན་ཁང་འདུག་སེ་བྱས། སློབ་གྲྭའི་སྨན་ཁང་ནང་ལོགས་ལ་ཡ་ཨ་ནི་སྔ་དགོང་རེད། ཉིན་གུང་བར་ལ་ཡ་ཨ་ནི་སྨན་ཞབས་པ་གིས་སྤུ་གུ་ཚོ་ལ་ཡ་ཨ་ནི་སྨན་དང་ད་ག་ནང་བཞིན་གྱི་འདིའི་སྐབས་སུ་ལ་ཨ་ནི་ཟླ་བ་རེ་རེ་ལ་ཡ་སྨན་པ་ཨ་ནི་ཐེངས་གཉིས་གཉིས་འདུག་སེ་ནས་སྤུ་གུ་ཚོ་ལ་བརྟག་དཔྱད་བྱེད་ག་འདུག་སེ་ནས་ཕེབས་ཀྱི་ཡོད་རེད། འདི་ང་ཚོ་སློབ་གྲྭའི་གི་ལས་ཤག་རེད། སློབ་གྲྭའི་གི་དགེ་ལས་ཚོ་གི་བཞུགས་ས་ལས་ཤག་དྲུག་ཡོད་རེད། ད་ལྟའི་ཆ་ལ་ཡ་འདུག་སེ་ཉམས་གསོ་འདུག་སེ་བྱེད་བཞིན་པའི་སྒང་ལ་རེད། འདི་ང་ཚོ་སློབ་གྲྭའི་ཁང་བཟང་ལྔ་པ་དེ་རེད། ད་ལྟ་འདི་ཡང་ང་ཚོ་ཉམས་གསོ་བྱེད་བཞིན་པ་ཡིན། ཁང་བཟང་འདི་གི་ཐོག་དང་ཕྱི་འགྲོ་དེ་ཚོ་འདུག་སེ་ཉམས་གསོ་བྱེད་བཞིན་པའི་སྒང་ལ་རེད། འདི་ནས་ང་ཚོ་འདི་སློབ་གྲྭའི་ཁྲིད་ཆས་ཁང་རེད། འདི་ནང་ལོགས་ཡ་རྒན་ལགས་ཚོ་གི་སློབ་ཕྲུག་སློབ་ཁྲིད་འདུག་སེ་གནང་གི་ཡོད་རེད། ཨ་ནི་འདི་ནས་འདི་ཡིག་ཚད་ཚོགས་ཆུང་གི་ལས་ཁང་རེད། འདི་ནང་ལོགས་ལ་ཡ་སློབ་གྲྭའི་ཡིག་རྒྱུགས་དང་འབྲེལ་བའི་གི་ལས་ཀ་ཆ་ཚང་འདུག་འདི་ནང་ལ་ཡ་འདུག་སེ་གནང་གི་ཡོད་རེད། འདི་ནས་འཛིན་གྲྭ་གཉིས་པའི་གི་འཛིན་ཁང་རེད། ད་སྤྱིར་བཏང་འཛིན་གྲྭ་དང་པོ་ནས་བྱས་ནས་ལྔ་པ་བར་དུ་གི་འཛིན་ཁང་དུ་སམ་བྷོ་ཊ་ནས་བཏང་གནང་བའི་ཁྲིད་དང་རྣམ་དབྱེ་གི་དཔེར་བརྗོད་བཅས་ཀྱི་ཁྲིད་ཆས་དང་། ད་ག་ནང་བཞིན་ཤེས་རིག་ལས་ཁུངས་ནས་དང་ཨ་ནི་རོགས་ཚོགས་ཀྱི་བཀའ་དྲིན་འོག་ལ་ཡང་འཛིན་ཁང་དཔེ་མཛོད་ཀྱི་མཐུན་རྐྱེན་ཡང་འདུག་སེ་ནས་ཡོད། འདི་ཨ་ནི་ཨང་རྩིས་ཀྱི་སྡེ་ཚན་འདུག་སེ་ཆགས་འགྲོ་གི་འདུག་འདི་ནང་ལ་ཨང་རྩིས་ཀྱི་ཁྲིད་ཆས་དང་འབྲེལ་བའི་གི་ཨ་ནི་སློབ་ཁྲིད་བྱེད་ས་ཡང་འདུག་སེ་རེད། འདི་ནས་འདི་མྱུལ་ཞིབ་སྐོར་ཚོགས་ཆུང་གི་འཛིན་ཁང་འདུག་སེ་ཆགས་འགྲོ་གི་འདུག་འདི་ནང་ལ་ཡང་སློབ་ཕྲུག་ཚོ་ཕྱི་ལ་ཐེབས་པའི་སྐབས་སུ་ལ་ཡང་ཨ་ནི་ཅ་ལག་འདུག་སེ་བེད་སྤྱོད་བྱེད་ཆ་ཚང་འདི་ནང་ལ་འདུག་སེ་ནས་བཞག་བསྡད་ཀྱི་ཡོད་རེད། འདི་ནས་ འདི་མདུན་ལམ་སློབ་སྟོན་པའི་གི་ལས་ཁང་འདུག་སེ་ཆགས་འགྲོ་གི་འདུག་འདི་ནང་ལོགས་ལ་ཡ་ཨ་ནི་འཛིན་གྲྭ་ཚོགས་ཡ་དང་སློབ་ཕྲུག་ཚོ་ལ་ཡ་དཀའ་ངལ་དང་ཨ་ནི་ལམ་སྟོན་དེ་འདྲ་གང་དགོས་པ་ཚང་མ་ཨ་ནི་འདི་ནང་ལ་ཡ་ཕེབས་བྱས་ཨ་ནི་མདུན་ལམ་སློབ་སྟོན་པ་ལ་ཡ་ལམ་སྟོན་ཞུ་ས་དེ་འདི་འཛིན་ཁང་འདུག་ཆགས་འགྲོ་གི་འདུག་འདི་སློབ་གྲྭ་གི་དཔེ་མཛོད་ཁང་རེད། ཨ་ནི་སློབ་ཕྲུག་ཚོ་ལ་ཡ་ཨ་ནི་དཔེ་མཛོད་ནང་ལོགས་ལ་ཡ་ཨ་ནི་སོ་སོ་གི་དེབ་དང་། དེ་ནས་འཛིན་ཁང་གི་འཛིན་གྲྭའི་དུས་ཚོད་དེ་ལ་ཡ་ཨ་ནི་སློབ་ཕྲུག་ཚོ་ལ་བྱེད་སྒོ་ལ་སོགས་པ་དེ་ཚོ་སྤེལ་བའི་གི་ཨ་ནི་འཛིན་ཁང་དུ་ཟིན་ཆགས་འགྲོ་གི་འདུག་འདི་རི་མོའི་འཛིན་ཁང་རེད། རྒན་ལགས་ཀྱིས་སློབ་ཕྲུག་ཚོ་ལ་ཡ་རི་མོ་འདུག་སེ་སློབ་ཁྲིད་གནང་ས་བྱས། ཨ་ནི་མཚམས་རེ་སློབ་ཕྲུག་མང་པོ་ཡོད་ན་དེ་ནས་འཛིན་ཁང་སོ་སོ་ལ་ཡ་འཛིན་ཁང་སོ་སོ་ལ་ཨ་ནི་སློབ་ཁྲིད་འདུག་སེ་གནང་གི་རེད། དེ་ནས་འདི་ཀམ་པུ་ཊར་གྱི་འཛིན་ཁང་འདུག་སེ་ཆགས་འགྲོ་གི་འདུག་ཨ་ནི་སློབ་ཕྲུག་ཚོ་གིས་ད་དགའ་མོས་ཆེན་པོ་བྱེད་ས་གི་འཛིན་ཁང་ཅིག་རེད། འདི་ཨ་ནི་རྒན་ལགས་ཚོ་གིས་ད་བཞུགས་ས། ཨ་ནི་བར་གསེང་སྐབས་དང་ད་ག་ནང་བཞིན་འཛིན་གྲྭ་མེད་པའི་སྐབས་ངལ་གསོ་རྒྱག་ས། ཨ་ནི་མཚམས་རེ་དེབ་སོགས་སྤྱོད་བྱེད་ས་འདུག་སེ་ཆགས་འགྲོ་གི་འདུག་ཨོ་འདི་ཁང་བཟང་འདི་ད་མཐའ་མ་འདི་ཆགས་འགྲོ་གི་འདུག་འདི་ནང་ལོགས་ལ་ཡ་འཛིན་གྲྭ་11་དང་12་བཅས་ཀྱི་འཛིན་ཁང་འདུག་སེ་རེད། འདི་ནང་ལོགས་ལ་ཡ་ཀམ་པུ་ཊར་བྱས། དེ་ནས་བརྙན་ཐུང་འཕྲུལ་ཆས་དང་སྒྲ་སྒམ་བཅས་ཀྱི་མཐུན་རྐྱེན་ཚང་མ་ཡོད་རེད། རྡོར་གླིང་སམ་བྷོ་ཊ་གཏན་ཉིན་སློབ་གྲྭའི་ལོ་རྒྱུས་སྙིང་བསྡུས་ཞུས་ཟིན་པ་ཡིན། ཐུགས་རྗེ་གནང་།